༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས། འདས་པའི་རིང་ལོ་20ལྷག་ནས་བོད་མི་སྐྱབས་བཅོལ་བ་མི་ཉུང་བ་ཞིག་ཨ་རི་དང་ཁེ་ན་ཌ། དེ་བཞིན་ཡོ་རོབ་ཡུལ་གྲུ་ཁག་ཏུ་གཞིས་སྤོ་གནང་སྟེ། ཁོང་ཚོའི་མི་ཚེ་ལ་འགྱུར་བ་ཆེན་པོ་ཕྱིན་ཡོད་པ་མ་ཟད། ལྷག་པར་དུ་བོད་མི་གཞིས་སྤོའི་ནང་གཞོན་སྐྱེས་མང་བོ་འཚར་ལོངས་བྱུང་སྟེ། སོ་སོ་གནས་སྡོད་ཀྱི་ཡུལ་གྲུའི་སྲིད་དོན་ནང་ཞུགས་མཁན་ཡང་རིམ་པས་བྱུང་བཞིན་ཡོད་པ་ལྟར། ཉེ་སྔོན་ཁེ་ན་ཌའི་ཁྲོ་རོན་ཁྲོ་གྲོང་སྡེ་ལྷན་ཚོགས་ཀྱི་འཐུས་མིའི་འོས་བསྡུའི་ནང་འོས་མིར་ལངས་མཁན་བོད་པའི་བུད་མེད་སྐལ་བཟང་སྒྲོལ་མ་ལགས་ནི་དེ་དག་ཁྲོད་ཀྱི་གཅིག་ཡིན་ཞིང་། སྐལ་བཟང་སྒྲོལ་མ་ལགས་ནི་རྒྱ་གར་གྱི་སྐྱབས་བཅོལ་བོད་མིའི་སྤྱི་ཚོགས་ཁྲོད་སྐྱེས་ཤིང་། རྡ་རམ་ས་ལའི་བོད་ཕྲུག་ཁྱིམ་སྡེ་སོགས་རྒྱ་གར་ནང་གི་བཙན་བྱོལ་བོད་མིའི་སློབ་གྲྭ་ཁག་ནས་རིམ་བཞིན་བསླབ་པ་མཐར་སོན་གནང་རྗེས། སྤྱི་ཚོགས་ཁྲོད་ཞུགས་ནས་སུ་ཇཱ་སློབ་གྲྭ་སོགས་སུ་དགེ་རྒན་གྱི་ཕྱག་ལས་གནང་སྟེ། འདི་ག་རླུང་འཕྲིན་ཁང་གི་རྩོམ་སྒྲིག་འགན་འཛིན་རྡོ་རྗེ་དགྲ་འདུལ་ལགས་ཐེ་བའི་ཤེས་འཇོན་གཉིས་ལྡན་གྱི་བོད་མི་ན་གཞོན་མང་བོ་ཞིག་གསོ་སྐྱོང་གནང་མྱོང་ཡོད་པ་རེད། སྐལ་བཟང་སྒྲོལ་མ་ལགས་སྤྱི་ལོ་2004ལོར་ཁེ་ན་ཌའི་ནང་གཞིས་སྤོ་གནང་སྟེ། ཁྲོ་རོན་ཁྲོ་གྲོང་ཁྱེར་ཕ་ཁི་ཌེལ་ཧའེ་པར་ཁི་ཞེས་པའི་ས་ཁུལ་དུ་གནས་སྡོད་ཀྱིས། འདས་པའི་ལོ་14འི་རིང་ཁོང་གིས་ཁྲོ་རོན་ཁྲོ་ས་གནས་ཀྱི་ན་གཞོན་མང་བོར་ཤེས་ཡོན་སྦྱོང་བརྡར་དང་ལས་གནས་འཚོལ་རོགས་སོགས་ཀྱི་ཐད་རམ་འདེགས་གནང་བར་གྲུབ་འབྲས་ཀྱང་མི་དམན་པ་བླངས་ཡོད། ས་གནས་ཀྱི་ན་གཞོན་ཚོའི་ཁེ་དབང་ལ་སྲུང་སྐྱོབ་གནང་མཁན་ཞིག་ཡིན་པས། ན་གཞོན་བརྒྱ་ཕྲག་ཁ་ཤས་ལ་ལམ་སྟོན་རོགས་རམ་དང་ལས་ཀ་འཚོལ་རོགས་སོགས་གནང་ཡོད། དེ་མིན་གཞུང་འབྲེལ་མ་ཡིན་པའི་ཚོགས་པའི་ལས་དོན་ཁྲོད་ཞུགས་ཏེ། ལོ་རེར་ཕལ་ཆེར་ཡུལ་མི་གཞིས་སྤོས་ཀྱི་ཁྱིམ་ཚང་500ལྷག་ལ་ཞབས་ཞུ་མཁོ་སྤྲོད་གནང་ཡོད་པ་དང་། ཡུལ་མི་གཞིས་སྤོས་ཀྱི་ཁྱིམ་ཚང་གསར་བ་ཚོར་སྡོད་ཁང་བཀོད་སྒྲིག་དང་ལས་ཀ་འཚོལ་རོགས་ཐད་རམ་འདེགས་གང་མང་གནང་བ་སོགས་ལ་བརྟེན་ནས། སྤྱི་ལོ་2014ལོར་སྐལ་བཟང་སྒྲོལ་མ་ལགས་སུ་ཨོ་ཊ་རི་ཨོ་ན་གཞོན་གསར་སྐྱེས་པའི་གཟེངས་རྟགས་ཀྱང་ཐོབ་ཡོད་པ་རེད། དེ་བཞིན་སྐལ་བཟང་སྒྲོལ་མ་ལགས་ཀྱིས་རང་ཉིད་ཁྲོ་རོན་ཁྲོ་གྲོང་སྡེ་ལྷན་ཚོགས་ཀྱི་འོས་བསྡུའི་ནང་འགྲན་རྩོད་དུ་ཞུགས་པའི་དགེ་བ་རྒྱུ་མཚན་ཐད་གསུངས་དོན། ཆབ་སྲིད་ནང་ལ་ཞུགས་དགོས་དོན་གཙོ་བོ་དེ་ག་རེ་ཟེར་ན། ང་རང་གི་ད་འདས་པའི་གི་དམིགས་བསལ་གྱི་ཁེ་ན་ཌ་ཆ་བཞག་ན་ལོ་12རེད། ད་ག་ནང་བཞིན་དེའི་སྔོན་ལ་ཡ་ཆ་བཞག་ན་ད་ལོ་མང་པོ་ཅིག་ལ་ཡ་སྤྱི་ཚོགས་ཞབས་འདེགས་ཀྱི་ལས་ཀ་མང་པོ་ཅིག་སྤེལ་ཡོད་རེད། གྲུབ་འབྲས་ཐོན་ཡོད་རེད། དེ་ཡིན་ནའི་སྲིད་དོན་གྱི་ཐོག་ནས་ཁེ་ན་ཌ་ཆ་བཞག་པ་ཡིན་ན་སྲིད་དོན་གྱི་ཐོག་ནས་གྲུབ་འབྲས་ཐོན་ཡ་དེ་ཤུགས་ཆེན་པོ་ཐོག་ནས་ཤུགས་རྐྱེན་ཆེན་པོ་ཐེབས་ཐུབ་ཀྱི་ཡོད་རེད། གྲུབ་འབྲས་ཡིན་ནའི་མི་མང་ལ་ཕན་ཐོགས་ཡ་དེ་ད་ག་ནང་བཞིན་ལས་ཀ་ཆེ་བྱེད་ཐུབ་ཀྱི་ཡོད་རེད། གྲུབ་འབྲས་དེའི་དོན་དག་ལ་ཡང་ང་སྲིད་དོན་ཞུགས་དགོས་ཡ་གཙོ་བོ་དེ་ཡིན། སྐལ་བཟང་སྒྲོལ་མ་ལགས་ཐེངས་འདིའི་འོས་བསྡུའི་ནང་མཐའ་མའི་རྒྱལ་ཁ་ཐོབ་མེད་ཀྱང་། འོས་མིའི་འགྲན་རྩོད་ཁྲོད་ཨང་གསུམ་པར་སླེབས་ཡོད་པའི་ཆ་ནས་རང་ཉིད་ལ་སེམས་ཤུགས་ཆེན་པོ་སྤར་ཡོད་ལ། མ་འོངས་པར་རང་ཉིད་གནས་སྡོད་ཀྱི་ས་གནས་དང་ཁྲོ་རོན་ཁྲོ་ས་ཁུལ་གྱི་སྤྱི་ཚོགས་ཡར་རྒྱས་དང་ཁོར་ཡུག་ལེགས་བཅོས། དེ་བཞིན་ད་ལྟ་ཁྲིམས་ཀྱི་ཚོགས་པ་སོགས་ཚོགས་སྡེ་མང་བོའི་ནང་ཕྱག་ལས་གནང་བཞིན་པ་དེ་དག་མུ་མཐུད་དུ་མཇུག་སྐྱོང་གིས་མ་འོངས་པར་སྲིད་དོན་ཁྲོད་ཞུགས་རྒྱུར་འཆར་གཞི་གཏོང་གི་ཡོད། ལས་ཀ་མང་པོ་ཅིག་ད་ལྟ་འགྲོ་དང་འགྲོ་བཞིན་པ་རེད། ད་ལྟ་དཔེར་ན་ཆ་བཞག་ན་ང་ད་ལྟ་པཱག་ཌེལ་དང་ཧའེ་པཱག་གི་ས་ཁུལ་ནང་ལོགས་ལ་ཡང་ཁྲིམས་ཀྱི་ཐོག་ནས་ཕྱག་རོགས་ཞུ་མཁན་གྱི་ཚོགས་པ་ཅིག་ཡོད་རེད། Legal Services། འདིའི་སྒང་ལ་དཔེར་ན་ཆ་བཞག་ན་ང་ད་ལོ་ལོ་ལ་ཡང་ཁོང་ཚོའི་གི་འགན་འཛིན་གཙོ་བོ་ད་ཀོ་ཅེར་ཞུ་རོགས་འགན་འཛིན་གཙོ་བོ་ཅིག་ང་ལ་བཀོད་སྒྲིག་གནང་ཡོད་རེད། ཨ་ནི་འདིའི་སྒང་ལ་ཡང་ཤུགས་རྐྱེན་ཆེན་པོ་ཅིག་འདིའི་སྒང་ལ་ལས་ཀ་སྤེལ་ཡ་བྱས། ད་ག་ནང་བཞིན་པཱག་ཌེལ་ཧའེ་པཱག་གི་ས་ཁུལ་ནང་ལོགས་ལ་ཡང་ཚོགས་པ་མང་པོ་ཡོད་རེད། ཚོགས་པ་འདི་ཁང་པའི་གི་གནས་སྟངས་འདི་གི་ཚོགས་པ་ཡིན་ནའི་རེད། ད་ག་ནང་བཞིན་ཡང་ཁོར་ཡུག་གི་ཐོག་ནས་ཚོགས་པ་དང་། ཨ་ནི་གཞོན་ནུ་ལ་ཡང་འགོ་ཁྲིད་ལམ་སྟོན་བྱས། གཞོན་ནུ་ལ་ཡང་ལས་ཀ་བཟང་པོ་དེ་གའི་གི་ཐོབ་ཡག་གི་ལས་འགུལ་བྱས། ཨ་ནི་དམིགས་བསལ་གྱི་སྤྱི་ཚོགས་ཡར་རྒྱས་བཏང་ཡག་གི་ལས་འགུལ་མང་པོ་ཅིག་ད་ལྟ་ཡོད་རེད། འདི་གའི་སྒང་ལ་ཡ་པཱག་ཌེལ་གཅིག་པུ་མ་ཡིན་པ་པཱག་ཌེལ་ཧའེ་པཱག་གི་ས་ཁུལ་ཆེན་པོ། ཨ་ནི་རྒྱལ་ས་ཊོ་རོན་ཊོ་ནང་ལོགས་ལ་ཡ་ཚོགས་པ་མང་པོ་ཅིག་ཡོད་རེད། འདི་གའི་སྒང་ལ་ཡ་ང་ཤུགས་རྐྱེན་ད་གོང་འཕེལ་བཏང་ཡག་གི་རེ་བ་ཡོད། གོང་འཕེལ་བཏང་ཡག་གི་འཆར་གཞི་ཡོད། ག་རེ་ཟེར་ན་ཨ་ནི་མ་འོངས་པ་ལ་ཡ་སྲིད་དོན་ནང་ལ་ཞུགས་ཡ་ཡིན་པ་ཡིན་ན་འདི་གོང་ནས་གོང་དུ་ད་ལས་ཀ་འདི་སེམས་ཤུགས་ཡོད་པ་ནང་བཞིན་ལས་ཀ་འདི་བརྩམས་ཐུབ་པ་དགོས་ཀྱི་ཡོད་རེད། དེ་ནང་བཞིན་འབྲེལ་བ་ཡ་ཆེ་རུ་བཟོ་དགོས་ཀྱི་ཡོད་རེད། འདི་གའི་སྒང་ཆ་ཚང་ལ་ཡ་འབྲེལ་བ་བྱེད་ཐུབ་ཡ་དང་། དེ་ག་ཆ་ཚང་ལ་ཡ་གྲུབ་འབྲས་སྟོན་ཐུབ་ཡ་དང་། ཡང་ནུས་ཤུགས་སྤེལ་ཡ་དང་། དེ་གའི་སྒང་ལ་ཡ་ཚང་མ་ལ་ཡ་འཆར་གཞི་ཡོད། དེ་མིན་སྐལ་བཟང་སྒྲོལ་མ་ལགས་ཀྱིས་ནུབ་ཕྱོགས་རྒྱལ་ཁབ་ཁག་ན་ཡོད་པའི་བོད་མི་ཚོས་ཕོ་མོ་དང་དབུལ་ཕྱུག་སོགས་རྒྱབ་ལྗོངས་ཀྱི་དབྱེ་བ་མེད་པར་སྲིད་དོན་ནང་ཞུགས་མཁན་ཚོར་བོད་མི་ཚོས་རྒྱབ་སྐྱོར་གང་ལེགས་གནང་རྒྱུ་གལ་ཆེན་པོ་ཡིན་པའི་སྐོར་འབོད་སྐུལ་ཡང་གནང་ཡོད། བོད་རིགས་སུ་ལ་ཡིན་པ་ཡིན་ནའི་ཆེ་ཆུང་མ་ལྟ་བ་བྱས། ཨ་ནི་རྒྱབ་ལྗོངས་མ་ལྟ་བ་བྱས། བེག་གྷ་རའུན་ཌི་མ་ལྟ་བ་བྱས། ཨ་ནི་ཉམ་ཐག་ཡིན་པ་ཡིན་ནའི་རེད། ག་འདྲས་ཅིག་མི་ཚང་ཆེ་པོ་ཡིན་ནའི་རེད། ཆུང་ཆུང་ཡིན་ནའི་རེད། དེ་གའི་རྩ་བ་རང་ནས་མ་སྲིད་པ་བྱས། ཁོ་རང་ཚོ་གི་ཨ་ནི་འཇོན་ཐང་ག་རེ་འདུག་ དེའི་གི་གྲུབ་འབྲས་ག་འདྲས་ཤིག་ཐོན་ཐུབ་ས་རེད། ཨ་ནི་འདིའི་ཤུགས་རྐྱེན་རང་གི་ཨ་ནི་འདིའི་ཐོག་ནས་སེམས་ཤུགས་འཕར་བྱས་ང་རང་ཚོ་འདིའི་སྒང་ལ་ཡང་ཤུགས་རྒྱབ་དགོས་ཀྱི་འདུག་ཨ་ནི་འདིའི་སྒང་ལ་ཡང་ད་ལྟ་མ་ཅིག་འདང་གི་མེད་པ་འདྲ་ཞིག་ངས་མཐོང་གི་འདུག་རོ། ཨ་ནི་འདི་ཕལ་ཆེར་ང་ལངས་པའི་ཆ་ནས་ཨ་ནི་ང་རང་གི་འབོད་སྐུལ་དང་གཅིག་བྱས་ཨ་ནི་སེམས་ཤུགས་དང་གཉིས་ཨ་ནི་ད་ལྟ་སྤར་གྱི་ཡོད། ད་ག་ནང་བཞིན་མ་འོངས་པ་ལ་ད་ག་རང་སྒང་ལ་འགྲོ་ཡག་གི་འཆར་གཞི་ཡོད། གཟིགས་མཁན་རྣམ་པ། དེ་རིང་གི་ལེ་ཚན་འདིའི་བརྙན་པར་སྒྲིག་སྦྱོར་གནང་མཁན་རྟ་མགྲིན་དབང་ཕྱུག་ལགས་ཡིན། དེ་རིང་གི་ལེ་ཚན་གཏོང་མཚམས་འདི་ནས་འཇོག་རྒྱུ། ཁྱེད་ཚོས་གཟིགས་པར་བཀའ་དྲིན་ཆེ། ད་བདེ་མོ་བྱོས།